ཨོ་ཞོགས་པ་བདེ་ལེགས། ལགས་སོ་ད། ད་ང་ཚོ་མཚམས་འདི་ནས་ཁ་སང་མཚམས་དེ་ཞུ་ཡ་བྱས། ཁ་སང་མཚམས་དེ་ན་ཚིགས་བཅད་བྱས་པས་ནི་157་རེད། 57་ད་57་ཁ་ཐུག་ལ་ག་རེ་ཞུས་བསྡད་ཡོད་ལབ་ན། ཁ་སང་ད་ཅིག་དོགས་པ་མང་པོ་བཅད་བསྡད་ཀྱི་ཡོད་རེད། ད་ཁ་ཤས་ཀྱིས་གཟུགས་མཛེས་པ་ཁོ་རང་འདོད་ཆགས་སྐྱེ་བའི་ཡན་ལག་རེད་ལབ། ད་གཟུགས་མཛེས་པ་ཁོ་རང་འདོད་ཆགས་སྐྱེ་གི་རེད། གཟུགས་མཛེས་པ་ཡོད་པ་ཙམ་གྱིས་འདོད་ཆགས་སྐྱེ་གི་རེད་ཟེར། ད་དེ་ལ་ཡང་བགྲོ་གླེང་མང་པོ་བྱུང་སོང་རེད་བ། ད་དེ་ཡིན་དུས་ཁ་སང་གི་མཚམས་འདི་ག་རང་བྱས་པས་ན། དེ་འདྲའི་གཟུགས་མཛེས་པ་ཡོད་པ་ཙམ་གྱིས་འདོད་ཆགས་སྐྱེ་གི་ཡོད་ན། དེ་ནས་ཅིག་གི་ཡུལ་དཔེར་ན་བུད་མེད་འདྲ་པོ་ཆ་བཞག་པས་ན། བུད་མེད་ཀྱི་ལུས་མཛེས་པ་དང་སྤྱོད་ལམ་ཡོད་པ་དང་དེ་ཡོད་པ་ཙམ་གྱིས་འདོད་ཆགས་སྐྱེ་གི་ཡོད་ན། དེའི་ཉེ་འཁོར་ལ་ཡོད་བསྡད་ཡ་གི་ད་སྐྱེས་བུ་ཐམས་ཅད་ལ་ཡང་འདོད་ཆགས་སྐྱེ་བ་ཐལ་བའི་སྐྱོན་ཡོད་པ་རེད། གང་ཡིན་ཟེར་ན། དེ་དག་ལ་ཡང་འདོད་ཆགས་སྐྱེ་ཡ་རྐྱེན་དེ་གཟུགས་མཛེས་པ་ཙམ་ཡོད་པ་དེ་ཁྱབ་པ་མེད་པའི་ཕྱིར་ཟེར་རྟགས་གསལ་དེ་བཏང་རེད་བ། སྤྱིར་བཏང་ང་ཚོ་འདོད་ཆགས་སྐྱེ་སའི་གི་ཡུལ་དེ་ལ་ཡང་མཛེས་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། གཟུགས་ཡོན་ཏན་ཅིག་དགོས་ཀྱི་ཡོད་རེད་བ། ཡོན་ཏན་མེད་པ་ལ་ང་ཚོ་ག་རེ་ཟེར་བ་རེད། འདོད་ཆགས་སྐྱེ་གི་མ་རེད་བ། ཡང་དཔེར་ན་ང་རང་ཚོ་མི་ཕལ་པ་སྐད་ཆ་བཤད་པས་ན་མི་གཙང་བ་ལ་ཆགས་པ་སྐྱེ་གི་མ་རེད་བ། མི་གཙང་བ་ང་ཚོ་མིའི་ལུས་ལ་མར་དོར་བསྡད་ཡ་མི་གཙང་ཅིག་ལ་ཆགས་པ་སྐྱེ་གི་མི་འདུག་བ། ད་མི་གཙང་བ་མིའི་ལུས་ལ་མར་དོར་བསྡད་ཡ་མི་གཙང་བ་དེ་ལ་ཆགས་པ་སྐྱེ་གི་ཡོད་མ་རེད། མི་གཙང་བ་བཟོ་མཁན་གྱི་ལུས་དེ་ལ་ང་ཚོ་ཆགས་པ་སྐྱེ་བྱས་ནས་ད་གོ་ལོག་རེད་ཟེར། ད་དེ་ད་སྤྱོད་འཇུག་དང་དེ་ཚོ་ནང་ལོགས་ལ་དེ་འདྲས་ཞིག་གི་སྐྱོན་བརྗོད་གནང་གི་ཡོད་རེད་བ། ང་རང་ཚོ་མི་ཕལ་པ་གིས་དེ་འདྲས་ཀྱི་ཁྱབ་པ་བྱེད་བྱེད་དེ་ཡོན་ཏན་ཅན་དེ་བལྟས་ནས་བྱེད་ཀྱི་ཡོད་རེད་བ། བྱེད་པ་ནང་བཞིན་བྱས་ནས་ད་གནས་སྐབས་ཀྱི་ཡོད་བསྡད་པ་ད་གཟུགས་བཟང་པོ་ཅིག་དགོས་ཀྱི་ཡོད་རེད། འདོད་ཆགས་སྐྱེ་བའི་གཟུགས་ལ་འདོད་ཆགས་སྐྱེ་བའི་ཡུལ་དམིགས་ཡུལ་དེ་ལ་གཟུགས་བཟང་པོ་ཅིག་དགོས་ཀྱི་ཡོད་རེད། གཟུགས་བཟང་པོ་ཡོད་པ་ཙམ་གྱིས་མི་འགྲིག་པ་དེ་ལ་ཡང་ཚུལ་མིན་ཡིད་བྱེད་ཀྱི་སྒྲོ་མ་བཏགས་པ་ཡིན་ན་འདོད་ཆགས་སྐྱེ་གི་མ་རེད་ཟེར། ད་གཞུང་མང་པོ་ནས་ཡོད་རེད། དེ་ཡིན་དུས་སློབ་དཔོན་དབྱིག་གཉེན་གྱི་མཛོད་ནང་ལོགས་ལ་བྱས་པ་ཡིན་ན་ཡང་། ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་ན། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ད་ཁྱད་ཆོས་གསུམ་བཞག་ཡོད་རེད། ད་ཉོན་མོངས་རྒྱུ་ནི་ཚང་བ་ཡིན། ད་ཉོན་མོངས་རྒྱུ་ལ་ཡང་ཉོན་མོངས་རྒྱུ་ལ་ད་ཆགས་སྡང་སྐྱེ་ནའི་འདྲ་འདུག་འདོད་ཆགས་སྐྱེ་ནའི་འདྲ་འདུག་ཡུལ་གཅིག་དགོས་ཀྱི་ཡོད་རེད། རང་གི་རྒྱུད་ལ་འདོད་ཆགས་ཞེ་སྡང་ཅིག་ཡོད་དགོས་ཀྱི་རེད། གཅིག་བྱས། དེ་ནས་དེའི་དམིགས་ཡུལ་དེ་ཡུལ་གཅིག་དགོས་ཀྱི་ཡོད་རེད། དེ་གཉིས་བྱས། དེ་ནས་དེ་ལ་ཡང་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་པ་ཅིག་དགོས་ཀྱི་ཡོད་རེད། གསུམ་བྱས། ད་དེ་གསུམ་ཚང་སོང་ན་རང་གི་རྒྱུད་ལ་ཉོན་མོངས་མངོན་གྱུར་དེ་སྐྱེ་གི་རེད་ཟེར་ཅིག་གསུང་གི་ཡོད་རེད་བ། དེ་ཡིན་དུས་ག་ལ་གཟུགས་མཛེས་པ་ཙམ་གྱིས་ཉོན་མོངས་དེ་སྐྱེ་གི་རེད། འདོད་ཆགས་སྐྱེ་གི་རེད་ལབ་པས་ན་ད་དེ་སྐྱོན་ཡོང་གི་རེད། སྐྱོན་ག་རེ་ཡོང་གི་ལབ་ན། ཕྱི་ལོགས་ལ་ཡང་གཟུགས་བཟང་པོ་དབྱིབས་བཟང་པོ་ཁ་དོག་བཟང་པོ་དྲི་བཟང་པོ་རོ་བཟང་པོ་ཅིག་ཡོད་པ་བྱས། རེད། དེ་ཡོད་པ་ཙམ་གྱིས་དེ་ནི་ཆགས་པ་སྐྱེ་གི་ཡོད་ན་དེ་ནི་ཧ་ཅང་ཐལ་བའི། སྐྱེ་བོ་ཀུན་ལ་དེའི་ཉེ་འཁོར་ལ་ཡོད་བསྡད་ཡག་གི་སྐྱེ་བོ་ཐམས་ཅད་ཀྱི་རྒྱུད་ལ་ཡང་འདོད་ཆགས་སྐྱེ་བའི་ཐལ་བའི་སྐྱོན་ཡོང་གི་རེད་ཟེར། ད་དེ་ཁ་སང་དེ་རེད་རོ། ད་དེ་རིང་དེ་ལ་ཡང་། དེ་རིང་གི་རྩ་བ་དེ་ཧ་ཅང་ཐལ་བའི་གི་སྐྱོན་ཅིག་ག་རེ་བཏང་དགོས་ལབ་ན། ད་ཁ་སང་ང་ཚོ་འདི་བཤད་ཀྱི་ཡོད་རེད་བ། འདོད་ཆགས་ཀྱི་རྒྱུ་དེ་བད་ཀན་བྱས། ཞེ་སྡང་གི་རྒྱུ་དེ་མཁྲིས་པ་དེ་བྱས། དེ་ནས་ག་རེ་ཟ། གཏི་མུག་གི་རྒྱུ་དེ་རླུང་བྱས་ནས་ད་ཡ་གི་སྒང་ལ་ཡ། མང་པོ་ཅིག་དགག་བཞག་བྱས་ཚར་བ། དགག་པ་བརྒྱབ་རང་ལུགས་བཞག་ཡོད་རེད་བ། དེ་ཡིན་དུས་ད་རྐྱེན་གསུམ་པོ་དེ་དུག་གསུམ་སྐྱེ་ཡག་གི་རྒྱུ་རེད། ད་སྨན་གཞུང་ནང་ག་རེ་བཤད་དགོས་ན་མི་ཤེས་རེད་བ། སྨན་གཞུང་ད་ང་ཚོ་གསོ་བ་རིག་པ་ཟེར་ཡོད་རེད་བ། གསོ་བ་རིག་པའི་སྨན་གཞུང་ནང་ལོགས་ལ་ང་ཚོ་བད་ཀན་དང་མཁྲིས་པ་དང་རླུང་དང་དེ་ཚོ་གི་རྐྱེན་བྱས་ནས་ཡང་ཉོན་མོངས་དུག་གསུམ་སྐྱེ་གི་རེད་ཟེར་ཅིག་ད་ཅིག་གིས་བཤད་ཀྱི་ཡོད་ན་མེད་ན་ད་གསལ་པོ་ཅིག་ཧ་གོ་མེད། དེ་ཡིན་དུས་ད་ཁ་ཅིག་གིས་ད་ལྟ་ཉོན་མོངས་དུག་གསུམ་སྐྱེ་ཡ་ལ་དེ་གསུམ་གྱི་རྒྱུ་བྱས་ནས་དེ་ནས་འབྲས་བུ་དེ་ཆགས་སྡང་གཉིས་དང་གཏི་མུག་དེ་རེད་ལབ་ཡོང་དུས་ད་ཧ་ཅང་ཐལ་བ། ད་དེ་ལ་ཡང་རྐྱེན་གསུམ་དེ་ག་རེ་ཟ། བད་ཀན་དང་མཁྲིས་པ་དང་རླུང་དེ་ཚོ་འདོད་ཆགས་དང་ཞེ་སྡང་གི་དངོས་འབྲས་དངོས་རྒྱུ་རེད་ལབ་པས་ན་ཧ་ཅང་ཐལ་བའི་ཚ་བ་དེ་ད་དེ་རིང་འགོ་བཙུགས་འདུག་གནས་སྐབས་གང་ལ་ཆགས་ཞེན་འདོད། དེ་འདྲ་ཞེ་སྡང་སྐྱེ་མི་འགྱུར། དེ་གཉིས་ངོ་བོ་མི་མཚུངས་ཕྱིར། དེ་ལ་ངེས་པ་མཐོང་བ་མེད་གསུངས་རེད་ད། ད་གནས་སྐབས། གནས་སྐབས་ཟེར་དུས་ད་གང་དང་དུས་དང་གནས་པ་དུས་དང་གནས་སྐབས་གང་དང་གང་ལ་ཡིན་ན་ཡང་མི་ལ་ཡང་ད་ཡོང་གི་ད་ང་ཚོ་ལུས་ལ་ཡང་ན་ཚ་འདྲ་པོ་ཅིག་བད་ཀན་གྱི་ན་ཚ་ཡོང་གི་འདུག་བད་ཀན་ན་ཚ་ཟེར་དུས་ཕོ་བ་གི་ན་ཚ་རེད་བ། ད་ང་ཚོ་ཕོ་བ་གི་ན་ཚ་ཕོ་བ་གི་ན་ཚ་ཅིག་སླེབས། དེ་ནས་རླུང་གི་ན་ཚ་ཅིག་སླེབས། དེ་ནས་མཁྲིས་པ་གི་ན་ཚ་ཅིག་སླེབས་ཡོང་དུས་ག་ལ་དུག་གསུམ་སྐྱེ་གི་རེད་ཟེར་ལབ་ཡོང་དུས་ཧ་ཅང་ཐལ་གི་རེད། ག་འདྲ་རེད་ལབ་ན། གནས་སྐབས་ག་ལ་ཡང་བད་ཀན་འཕེལ་བཞིན་པའི་གང་ཟག་ཅིག་ཡོང་གི་རེད་བ། བད་ཀན་འཕེལ་བ་དེ་ལ་བརྟེན་ནས་འདོད་ཆགས་སྐྱེ་གི་རེད་ཟེར་ལབ་པས་ན། ད་ནི་བད་ཀན་འཕེལ་བཞིན་པའི་གང་ཟག་དེ་ལ་ཡང་ཞེ་སྡང་ཡང་དྲག་པོ་མི་སྐྱེ་བ་ཐལ་བའི་སྐྱོན་ཡོང་གི་རེད། རེད་བ། དེ་ངེས་པ་ཡོད་མ་རེད། གང་ཡིན་ཟེར་ན་བད་ཀན་ཕོ་བ་འདྲ་བོ་ཅིག་ན་ནས་བད་ཀན་འཕེལ་བཞིན་པའི་སྐབས་དེ་ལ་ཡང་ཞེ་སྡང་དྲག་པོ་ལངས་མཁན་དེ་འདྲ་ཡོད་རེད་ཟེར་བ། སེམས་ཅན་ལ་ཡང་ཁོང་ཁྲོ་ཚ་པོ་དེ་འདྲའི་ཞེ་སྡང་ག་རེ་ཟ། བད་ཀན་ཅིག་གིས་རྒྱས་པའི་སྐབས་ལ་ཡང་མི་ཞེ་སྡང་ཅན་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་། བད་ཀན་གྱི་རྒྱུ་བྱས་ནས་དངོས་འབྲས་ཆགས་པ་རང་མ་རེད། བད་ཀན་འཕེལ་བ་ཡིན་ན་ཡང་ཁོ་མཐའ་གཅིག་ཏུ་ངེས་པ་ཡོད་མ་རེད། བད་ཀན་འཕེལ་བཞིན་པའི་སྐབས་ལ་ཡང་མི་ཞེ་སྡང་དྲག་པོ་དེ་འདྲའི་ཞེ་སྡང་ཅན་ཞེ་སྡང་ཆེན་པོ་དེ་འདྲའི་གི་ཅིག་ཡོང་གི་རེད། ཡོང་ཡ་ཡོད་རེད། དེ་འདྲ་ཡིན་ཙང་ད་ག་རེ་ཟེར་དགོས་རེད། ཞེ་སྡང་དང་ཆགས་པ་གཉིས་པོ་དེ་ངོ་བོ་དེ་འཛིན་སྟངས་དེ་མི་འདྲ་བ་རེད་དེ་རེད་བ། ཆགས་སྡང་གཉིས་པོ་གཅིག་ཡོང་དུས་གཅིག་སྐྱེ་གི་མ་རེད་བ། ཆགས་པ་སྐྱེ་ཡོང་དུས་སྐབས་ལ་ཞེ་སྡང་སྐྱེ་གི་ཡོད་མ་རེད། ཞེ་སྡང་སྐྱེ་བའི་སྐབས་ལ་ཆགས་པ་སྐྱེ་གི་ཡོད་མ་རེད། ཆགས་སྡང་གཉིས་དེ་ད་གཅིག་གི་དམིགས་ཡུལ་ཡང་ཁ་ཁ་རེད། རྣམ་པ་ཡང་ཁ་ཁ་རེད། འཛིན་སྟངས་དེ་འཛིན་ཚུལ་དེ་ཡང་ཁ་ཁ་ཆགས་བསྡད་ཡོད་རེད་བ། རེད་བ། དམིགས་ཡུལ་དེ་ཡིད་དུ་འོང་བ་དང་མི་འོང་བ་རེད་བ། ད་རྣམ་པ་དེ་ཡིད་དུ་འོང་བ་དང་མི་འོང་བ་ད་ཤེས་པའི་བློ་དེ་རེད་བ། ད་དེ་རྣམ་པ་དེ་དེ་ཅིག་འཛིན་སྟངས་དེ་ད་མ་རེད། ཡག་པོ་མ་རེད། ཡག་པོ་རེད་བསམ་པའི་གི་བློ་དེ་འཛིན་སྟངས་ཆགས། ད་འཛིན་ཚུལ་དེ་རེད་བ། དེ་ཡིན་དུས་ག་ལ་ཞེ་སྡང་དང་ཆགས་པ་གཉིས་དེ་ངོ་བོ་མཚུངས་ཀྱི་མི་འདུག་ངོ་བོ་ཁོ་རང་རྦད་ཁ་ཁ་རེད་ཤག་དམིགས་ཡུལ་ཁ་ཁ་རེད་ཤག་དེ་ནས་རྣམ་པའི་ཆ་ནས་ཁ་ཁ་རེད་ཤག་ད་ཡིད་དུ་འོང་བ་ཤེས་པའི་བློ་དེ་དང་ཡིད་དུ་མི་འོང་བ་ཤེས་པའི་བློ་ཆགས་བསྡད་ཡོད་རེད། ད་འཛིན་ཚུལ་དེ་ཡང་ཡིད་དུ་འོང་བ་རེད་བསམ་པ་ཅིག་དང་ཡིད་དུ་མི་འོང་བ་རེད། ཡིད་དུ་མི་འོང་བ་རེད་བསམ་པའི་གི་བློ་དེ་གང་ག་ལོ་ཁ་ཁ་ཆགས་བསྡད་འདུག་ག་ཆགས་ཡོང་དུས་ག་ལ་གཅིག་སྐྱེ་བའི་སྐབས་ལ་གཅིག་སྐྱེ་གི་ཡོད་མ་རེད། བྱས་ཙང་བད་ཀན་གྱི་དངོས་རྒྱུ་བྱས་ནས་དངོས་འབྲས་དེ་ཆགས་པ་རང་བཞག་པ་ཡིན་ན་བད་ཀན་ལ་འཕེལ་བཞིན་པའི་སྐབས་ལ་ཡང་ཞེ་སྡང་མི་འཕེལ་བའི་ལྟ་བུའི་སྐྱོན་ཡོང་གི་རེད། དེ་ཞེ་སྡང་འཕེལ་བ་དེ་འདྲ་ཡོང་གི་འདུག་བ། རེད་བ། དེ་འདྲ་ཡིན་ཙང་ད་ཆགས་སྡང་གཉིས་ངོ་བོ་དང་འཛིན་སྟངས་དང་དེ་ཚོ་མི་འདྲ་བ་ཡིན་པ་ཡིན་དུས། ད་གནས་སྐབས་འདི་འདྲ་བའི་ལ་ད་བད་ཀན་འཕེལ་བཞིན་པའི་གནས་སྐབས་འདི་འདྲ་བ་ཅིག་ལ་ཞེ་སྡང་འབྱུང་གི་མ་རེད་ཟེར་ཁྱབ་པ་བཀོད་ཐུབ་ཀྱི་རེད་ཟེར་ན། རྟགས་བཀོད་ནས་ཁྱབ་པ་ངེས་པ་ཅིག་བཤད་ཐུབ་ཀྱི་རེད་ཟེར་ན་ཁྱབ་པ་མཐོང་ཐུབ་ཀྱི་མ་རེད། རེད་བ། ཞེ་སྡང་ག་རེ་ཟ། བད་ཀན་འཕེལ་ནས་ཞེ་སྡང་མི་འཕེལ་བས་ཁྱབ་ཟེར་ཅིག་དང་། བད་ཀན་འཕེལ་བའི་སྐབས་ལ་ཡང་འདོད་ཆགས་མངོན་གྱུར་བ་སྐྱེ་བས་ཁྱབ་ཟེར་ཅིག་གིས་དེ་ཁྱབ་ཀྱི་མ་རེད་ཟེར་བ། ཁྱབ་པ་ཡོད་མ་རེད། ཁྱབ་པ་མཐོང་གི་མ་རེད། ཁྱབ་པ་མཐོང་བ་མེད་པའི་ཕྱིར། ད་དེ་རེད། ད་དེ་གཞུག་གུ་དེ་ལ་ཡང་ད་སོ་སོ་ལ་ཡང་བསམ་བློ་བཏང་དུས་མ་ཞིབ་ཕྲ་པོ་བྱས་འདོད་ཆགས་གང་འདྲ་སེ་སྐྱེ་གི་རེད། ཞེ་སྡང་གང་འདྲ་སེ་སྐྱེ་གི་རེད། ད་དེའི་སྔོན་ལ་ཡང་གསུངས་ཚར་བ་རེད་ལ། འདོད་ཆགས་ཟེར་དེ་རིགས་མཐུན་ལ་བརྟེན་ནས་སྐྱེ་གི་ཡོད་རེད། རེད་བ། སྐྱེ་བ་སྔོན་མ་གོམས་པའི་དབང་གིས་སྐྱེ་གི་ཡོད་རེད། སྐྱེ་བ་སྔོན་མ་ད་འདོད་ཆགས་ཀྱི་རིགས་འདྲ་སྔ་མ་སྔ་མ་གིས་རྐྱེན་བྱས་ནས་དེ་ནས་གོམས་པའི་དབང་གིས་སྐྱེ་གི་འདུག་བ། དེ་ཡིན་དུས་ག་ལ་སེམས་ཀྱི་ད་སེམས་ལ་བརྟེན་པའི་གི་ཤེས་པ་ཅིག་ཡིན་ཚར་བའི་རྗེས་ལ་གོམས་པའི་དབང་གིས་ཡོང་གི་ཡ་ཅིག་གསུང་གི་འདུག་བ། ང་ཚོ་ཁ་སང་ང་ཚོ་ཡོན་ཏན་གྱི་ཆ་ནས་ཡིན་ན་ཡང་སེམས་ལ་བརྟེན་པའི་ཡོན་ཏན་དེ་གོམས་པ་མཐའ་མེད་དུ་འཕེལ་གི་རེད་ཟེར་གྱི་ཡོད་རེད་བ། དེ་ནས་འདོད་ཆགས་ཡིན་ན་ཡང་ཁོ་གོམས་པ་མཐའ་མེད་དུ་འཕེལ་གི་རེད་ཟེར་གསུང་གི་འདུག་བ། གང་ཡིན་ཟེར་སེམས་ལ་བརྟེན་པའི་གསལ་རིག་ལ་བརྟེན་པའི་ཤེས་པ་ཅིག་ཡིན་ཙང་ཁོ་གཅིག་གིས་དེ་ལ་ཡང་གོམས་ཕྱིན་པ་ཡིན་ན་ཁོ་རྦད་དེ་ལས་སླ་པོ་ཆགས་འགྲོ་ཡ་ཅིག་ཆགས་འགྲོ་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ག་ལ་སྔར་གྱི་འདོད་ཆགས་གོམས་པའི་རིགས་འདྲ་དེ་ལ་བརྟེན་ནས་ད་ལྟའི་འདོད་ཆགས་སྐྱེས། སྔར་གྱི་ཞེ་སྡང་གོམས་པའི་གི་རིགས་འདྲ་དེ་ལ་བརྟེན་ནས་ད་ལྟ་ཞེ་སྡང་མངོན་དུ་སྐྱེ་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ་ཞེ་སྡང་ཟེར་ཡ་དེ་འཕེལ་བ་དང་འདོད་ཆགས་འཕེལ་བ་ཟེར་ཡ་དེ་དམིགས་ཡུལ་འདྲ་བོ་དེ། འོ་ད་དམིགས་ཡུལ་ཟེར་གི་རེད། དམིགས་རྐྱེན་འདྲ་བོ་དེ་ད་ལྟ་ང་རང་ཚོ་ལུས་ལ་ཡང་ནད་བད་ཀན་དང་མཁྲིས་པ་དང་དེ་ཚོ་ལ་ལྟོས་པའི་ཁྱབ་པ་ཡོད་མ་རེད། ངེས་པར་དུ་དེ་ལ་ལྟོས་དགོས་ཀྱི་ཡོད་མ་རེད། དེ་མེད་པ་ཡིན་ན་ཡང་བད་ཀན་མེད་པ་དང་མཁྲིས་པ་མེད་པ་དང་། ད་དེ་འདྲའི་གི་རླུང་གི་ནད་མེད་དེ་ཉིད་དེ་ལ་འདོད་ཆགས་སྐྱེ་བ་དེ་མཐོང་ཡ་ཡོད་རེད། ཞེ་སྡང་སྐྱེ་ཡ་མཐོང་ཡ་ཡོད་རེད། ད་དེ་གསུང་གི་ཡོད་རེད་བ། དེ་གི་རྩ་བ་འདི་རེད་ཤག་གང་གིས་འདོད་ཆགས་ལ་སོགས་པ་རིགས་མཐུན་ལས། རིགས་མཐུན་བག་ཆགས་ཁྱད་པར་ལ། རག་ལས་པ་ནི་འཇུག་གྱུར་པ། དེ་ལ་སྐྱོན་དེ་ཐལ་བ་མེད། ད་སྐྱོན་དེ་ཐལ་བ་མེད་ཟེར་དུས་སྐྱོན་དེ་བད་ཀན་དང་མཁྲིས་པ་དང་རླུང་ལ་བརྟེན་ནས་ཆགས་སོགས་སྐྱེ་གི་རེད་ཟེར་ཡ་གི་སྐྱོན་དེ་ཡོང་གི་མ་རེད་ཟེར་བ། བད་ཀན་རྒྱས་ཡོང་དུས་འདོད་ཆགས་སྐྱེ་གི་རེད་ཟེར་ཡ་གི་སྐྱོན་དེ་རང་ལུགས་ལ་མི་འདུག་གང་ཡིན་ཟེར་ན་འདོད་ཆགས་ཟེར་ཡ་དེ་རིགས་མཐུན་ལ་བརྟེན་ནས་སྐྱེ་གི་འདུག་རིགས་མཐུན་པ་སྔ་མའི་རིགས་མཐུན་པ་ལ་བརྟེན་ནས་སྐྱེ་གི་འདུག་རེད་བ། རིགས་མཐུན་པ་སྔ་མ་འདོད་ཆགས་ཀྱི་གོམས་པ་དེ་གི་རིགས་འདྲ་ལ་ལྟོས་ནས་དེ་ད་ལྟ་ཡང་དམིགས་ཡུལ་ཅིག་འཕྲད་ཅིག་རེད་བ། རྐྱེན་ཅིག་འཕྲད་ནས་ཡང་འདོད་ཆགས་སྐྱེ་ཡོང་ཡ་ཅིག་རེད་བ། འདོད་ཆགས་གོམས་པའི་དབང་གིས་སྐྱེ་གི་འདུག་བ། དཔེ་དེ་ནང་བཞིན་བྱས་ནས་ཞེ་སྡང་ལ་ཡང་དེ་ནང་བཞིན་ཡོང་གི་རེད། སྔར་གྱི་རྒྱུ་ལ་ད་རིགས་འདྲ་སྔ་མ་ལ་རིགས་འདྲ་ལ་བརྟེན་ནས་ད་རིགས་འདྲ་གི་རྒྱུ་བྱས་པ་ལ་རག་ལས་པ་རེད། རེད་བ། སེམས་ཀྱི་ཡོན་ཏན་ཡིན་ནའི་འདྲ་འདུག་སེམས་ཀྱི་སྐྱོན་ཡིན་ནའི་འདྲ་འདུག་སེམས་ལ་བརྟེན་པའི་སྐྱོན་ཡིན་ནའི་འདྲ་འདུག་དེ་ཚོ་གང་ག་ལ་རིགས་འདྲ་སྔ་མ་སྔ་མ་གིས་ད་རྒྱུ་བྱས་ནས་དེ་ནས་ཅིག་གི་ག་རེ་ཟེར་བ་ད་ད་ལྟ་སྐྱེ་ཡོང་ཡ་ཅིག་ཡིན་དུས་ག་ལ་རིགས་འདྲ་གི་རྒྱུན་བྱས་རིགས་འདྲའི་རྒྱུན་ནས་སྐྱེ་བ་དེ་ཡོང་གི་ཡོད་རེད། རག་ལས་པ་རེད། ཡིན་ཙང་ཁོ་ངང་གིས་འཇུག་གི་འདུག་བ་ཟེར་བ། དེ་གི་རིགས་འདྲ་དེ་གི་ངང་ནས་ད་འདོད་ཆགས་སྐྱེ་ཡོང་གི་འདུག་བ། ཞེ་སྡང་སྐྱེ་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་འདོད་ཆགས་སྐྱེ་ཡ་ལ་ངེས་པར་དུ་བད་ཀན་རྒྱས་དགོས་མ་རེད། ཞེ་སྡང་རྒྱས་པ་ལ་ངེས་པར་དུ་མཁྲིས་པ་རྒྱས་དགོས་མ་རེད། གཏི་མུག་རྒྱས་པ་ལ་ངེས་པར་དུ་རླུང་རྒྱས་དགོས་ཡ་མི་འདུག་འོ་ད་འདི་གསུང་གི་ཡོད་རེད། ད་དེ་ཡིན་དུས་དེ་སྔོན་ལ་ཡ། ད་གཞན་ལུགས་ཟེར་བ་རེད། ག་རེ་ཟེར་བ་རེད། ད་རླུང་མཁྲིས་བད་ཀན་གསུམ་པོ་དེ་གིས་ཆགས་སོགས་ཉོན་མོངས་རྒྱས་ཀྱི་རེད་ཟེར་ཡ་གི་ད་དེ་ཚོ་ད་དགག་གི་ཡོད་རེད། རིགས་པ་འདི་ལ་བརྟེན་ནས་བཀག་གི་ཡོད། ད་ཆགས་པ་ཟེར་ཡ་དང་འདོད་ཆགས་དང་ཞེ་སྡང་གང་ག་ལོ་སེམས་ལ་བརྟེན་པའི་གི་ད་ཤེས་པ་ཅིག་ཆགས་བསྡད་ཡོད་རེད་བ། སེམས་ལ་བརྟེན་པའི་ཤེས་པ་ཆགས་དུས་གོམས་འདྲིས་དབང་གིས་ཡོང་ཡ་ཅིག་ གོམས་པའི་དབང་གིས་ཡོང་ཡ་ཅིག་ཆགས་བསྡད་ཡོད་རེད། རེད་བ། གོམས་པ་བྱས་ཙང་གོམས་རྒྱུ་ཡོད་མ་རེད་ཟེར་ཞོར་སེམས་ཀྱི་སྐྱོན་དེ་གོམས་རྒྱུ་ཡོད་མ་རེད། ནང་གི་ཡོན་ཏན་དེ་གོམས་དགོས་རེད་ཟེར། ང་ཚོ་དེ་རེད་བ། ནང་གི་ཡོན་ཏན་དེ་གོམས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ནང་གི་ཡོན་ཏན་དེ་ང་ཚོ་རྒྱུད་ལ་རྦད་དེ་སྐྱེ་དགོས་ཀྱི་ཡོད་རེད། ཡོན་ཏན་མཐའ་མེད་དུ་འཕེལ་ཡག་གི་ཆེད་དུ་སྐྱེ་དགོས་ཀྱི་ཡོད་རེད། དེ་ཡིན་དུས་གོམས་དགོས་ཀྱི་རེད། སྐྱོན་གྱི་ཆ་དེ་གོམས་པ་བྱེད་རྒྱུ་ཡོད་མ་རེད། གོམས་ན་ཁོའང་སྐྱེ་ཡོང་གི་རེད། སྐྱེ་ཡོང་དུས་ག་ལ་དེའི་དབང་གིས་ལས་བསགས་འགྲོ་གི་རེད། དེའི་དབང་གིས་ལས་བསགས་པས་ན་འཁོར་བ་ལ་འཁོར་འགྲོ་གི་རེད། ད་དེ་སེམས་ཀྱི་སྐྱོན་དང་སེམས་ཀྱི་ཡོན་ཏན་དེ་གོམས་འདྲིས་བསྟེན་དགོས་དང་མི་དགོས། གོམས་འདྲིས་ཟེར་ཡ་དེ་ད་ཡོང་གི་ཡོད་རེད་བ། གོམས་འདྲིས་ཟེར་ཡ་དེ་གི་ཡོང་གི་ཡོད་རེད། ད་དེ་ཡིན་དུས་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་ཡ་གི་སེམས་ཀྱི་ཡོན་ཏན་དང་སེམས་ཀྱི་སྐྱོན་དེ་ཚོ་གོམས་སོང་ན་ལས་སླ་པོ་ཆགས་འགྲོ་ཡ་ཅིག་ཡོང་གི་འདུག་བ། ལས་སླ་པོ་མ་ཆགས་པའི་གི་སེམས་ཀྱི་ཡོན་ཏན་ཡང་མི་འདུག་ལས་སླ་པོ་མ་ཆགས་ཀྱི་སེམས་ཀྱི་སྐྱོན་ཡང་མི་འདུག་འོ་དེ་འདྲ་ཡིན་ཙང་ད་སེམས་ཀྱི་སྐྱོན་ཆགས་སོགས་ཉོན་མོངས་གསུམ་པོ་དེ། གཏི་མུག་འདོད་ཆགས་ཞེ་སྡང་གསུམ་པོ་དེ་མངོན་གྱུར་འདྲ་བོ་དེ་བད་ཀན་མཁྲིས་པ་རླུང་མ་རེད། ད་དེ་རིགས་པས་དགག་པ་དེ་ད་དེ་འོག་ལ་འདི་གསུངས་ཡོད་རེད། རེད་བ། འོ་ད་རྩ་བ་དེ་གི་དེ་ལ་སྐྱོན་དེ་ཐལ་བ་མེད། དེས་ནི་འབྱུང་བའི་ཆོས་ཉིད་བཀག་རྟེན་ཡང་བཀག་པ་ཉིད་ཀྱི། དེས་ནི་འབྱུང་བའི་ཆོས་ཉིད་བཀག་རྟེན་ཡང་བཀག་པ་ཉིད་ཀྱི་ཕྱིར། ག་ས་རྟེན་ཡང་བཀག་པ་ཉིད་ཀྱི་ཕྱིར་རོ་ཟེར། བྱས་ཙང་ད་དེ་གི་ག་རེ་གསུངས་པ་ཟེར་ན། ཆགས་སོགས་ཉོན་མོངས་སྐྱེ་ཡ་ལ་ཡང་ནད་གསུམ་གྱི་རྒྱུ་བྱས་ནས་སྐྱེ་དགོས་རེད་ཟེར་ནས་རིགས་པས་བཀག་པ་བྱས་རེད་བ། ནད་གསུམ་ངེས་པ་མེད་པ། ནད་གསུམ་ཡོད་ན་ཡང་ཆགས་པ་འཕེལ་ཡའི་ངེས་པ་མེད་པ། ཞེ་སྡང་འཕེལ་བའི་ངེས་པ་མེད་པ། འོ་ད་ནད་གསུམ་གང་རུང་བ་ཅིག་འཕེལ་བའི་དབང་གིས་ཞེ་སྡང་ཅིག་མ་འཕེལ་བའི་ངེས་པ་མེད་པ། གཏི་མུག་མ་འཕེལ་བའི་ངེས་པ་མེད་པ། འོ་དེ་འདྲ་ཡིན་ཙང་འོ་ད་ནད་གསུམ་པོ་དེ་ཆགས་སོགས་ཀྱི་དངོས་རྒྱུ་མ་ཡིན་པ། ཆགས་སོགས་དེ་དེའི་དངོས་འབྲས་ཡིན་པ་དེ་རིགས་པས་བཀག་པ་རེད། ད་རིགས་པ་དེ་ལ་བརྟེན་ནས་དེ་ནས་རིགས་པས་ཀྱིས་བཀག་ཡོད། ད་རིགས་པས་ཀྱི་དབང་གིས་ད་དངོས་འབྲས་ཡིན་པ་བཀག་ཡོད་རེད། བཀག་པ་རེད། བཀག་ཡོད་རེད་ཟེར་བ། དེ་ནས་དེ་མ་ཟད་པའི་ད་ཅིག་གི་ཆགས་སོགས་ཉོན་མོངས་གསུམ་པོ་དེ་ཡང་ཟེར་བ། འདོད་ཆགས་བྱས་ཞེ་སྡང་བྱས་གཏི་མུག་གསུམ་པོ་དེ་ཡང་འབྱུང་བ་བཞི་གི་ད་འབྱུང་བ་བཞི་གི་ད་འབྱུང་བ་དེ་ཡང་འབྱུང་བ་བཞི་སྦྱོར་བ། འབྱུང་བ་དེ་བཞི་དེ་ཡང་ད་ཅིག་གི་ཆགས་སོགས་ཀྱི་དངོས་རྒྱུ་ཡིན་ཟེར་ཡ་ཅིག་འདོད་མཁན་ཅིག་ཡོད་ས་ཡོད། ད་དེ་གོང་དེ་ལ་དངོས་རྒྱུ་ཡིན་པ་བཀག་པ། རྟེན་ཡིན་པ་བཀག་པ། རྟེན་དང་དངོས་རྒྱུ་དང་ད་དེ་ཚོ་ཡི་སྒོ་ལ་ཡང་རིགས་པ་མང་པོ་བཏང་སོང་བ། འོ་ད་དེ་འོ་ཁ་སང་ཡང་རིགས་པ་བཏང་ཡ་གཅིག་ལ་ག་རེ་རེད། ད་ཡིད་བློ་དེ་ལུས་དེ་ཡིད་བློ་གི་རྟེན་རེད། ལུས་དེ་ཡིད་བློ་གི་དངོས་རྒྱུ་རེད་ཟེར་ཡང་དེ་ཚོ་བཀག་སོང་། ལུས་དེ་ཡིད་བློ་གི་རྟེན་མ་ཡིན་པ། ལུས་དེ་ཡིད་བློ་གི་དངོས་རྒྱུ་མ་ཡིན་པ། འོ་ད་དེ་འདྲའི་བཀག་པ་ནང་བཞིན་བྱས་ནས་འབྱུང་བ་བཞི་ཡང་། འབྱུང་བ་བཞི་ཟེར་དུས་ས་ཆུ་མེ་རླུང་ཁམས་སྦྱོར་བ། འོ་ཁམས་བཞི་པོ་དེ་ཡང་འབྱུང་བཞི་ཁམས་བཞི་པོ་དེ་ཡང་ཆགས་སོགས་གཏི་མུག་གསུམ་གྱིས་ད་ཆགས་སོགས་ཀྱི་ཉོན་མོངས་གསུམ་པོ་དེ་གི་དངོས་རྒྱུའམ་རྟེན་ཡིན་པ་ད་བཀག་ཟིན་པ་རེད། ད་དེ་གོང་ལ་བཀག་ཟིན་པ། བཀག་ཟིན་པ་རེད། རེད་བ། འབྱུང་བཞི་དེ་གི་རྒྱུ་བྱས་ནས་ཤེས་པ་སྐྱེ་ཡང་སྤྱིར་བཏང་འབྱུང་བཞི་ཟེར་དུས་ག་ལ། འོ་ད་རྐྱེན་འདྲ་པོ་ད་བྱེད་ཀྱི་ཡོད་ཀྱི་རེད་མ་གཏོགས་དངོས་ཀྱི་དངོས་རྒྱུ་འདྲ་པོ་ཅིག་ཡོད་རེད་བ། དེ་བཀག་གི་ཡོད་རེད་མ་གཏོགས་སྤྱིར་བཏང་འབྱུང་བ་བཞི་ཟེར་ཡ་དེ་ཤེས་པའི་གི་རྒྱུ་མ་རེད་ལབ་པ་ན་འགྲིག་གི་ས་མ་རེད། དཔེར་ན་ང་རང་ཚོ་ལུས་ལ་བརྟེན་པའི་ཤེས་པ་དེ་ཚོ་གང་ག་ལོ་ལུས་ལ་བརྟེན་ནས་སྐྱེ་གི་ཡོད་རེད། ལུས་དེ་ག་ནས་སྐྱེ་གི་ཡོད་ལབ་ན་ཡང་བརྒྱུད་ནས་བྱས་པས་ན། ད་བརྒྱུད་ནས་བྱས་པས་ན་ད་འབྱུང་བཞིའི་གི་ཁམས་འདྲ་པོ་ཅིག་འགྲོ་ཆོག་གི་ཡོད་རེད་བ། དངོས་རྒྱུ་འདྲ་པོ་དེ་མེད་པ་ཡིན་དུས་རྟེན་ཡིན་པ་བཀག་ཟིན་པའི་ཕྱིར་རེད་ཟེར། ད་དེ་ཡིན་དུས་ཀྱི་དེ་ལ་ཡང་ད་སྐྱོན་བརྗོད་ལས་ད་ཚུར་སྐྱོན་བརྗོད་འདྲ་པོ་བྱས་པས་ན་ཨ་ནི་འབྱུང་བ་བཞི་པོ་དེ་འོ་ད་ཆགས་སོགས་ཀྱི་རྟེན་མ་རེད་ལབ་པས་ན་ད་འབྱུང་འགྱུར་དེ་ཡང་ག་རེ་ཟེར། འབྱུང་འགྱུར་དེ་ཡང་འབྱུང་བའི་གི་ད་འབྲས་བུ་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་རེད་ལབ་པས་ན་ད་དེ་ཡོང་གི་རེད། ད་དེ་ད་ཆགས་སོགས་ཉོན་མོངས་གསུམ་པོ་དེ་འབྱུང་བ་བཞི་གི་དངོས་འབྲས་མ་རེད། འབྱུང་བ་བཞི་པོ་དེ་ཆགས་སོགས་ཉོན་མོངས་གསུམ་གྱི་དངོས་རྒྱུ་མ་རེད་ཟེར་བཀག་ཡོང་དུས་ག་ལ་ད་ཚུར་སྐྱོན་འདྲ་པོ་བྱེད། ག་རེ་ཟེར། རྩོད་པ་སྤོང་བ། ད་རྩོད་པ་སྤོང་བ་ཟེར་རོ། ད་རྩོད་པ་སྤོང་ཡོང་དུས་ག་རེ་སྤོང་དགོས་ལབ་ན། དེ་འདྲ་ཡིན་པ་ཡིན་ན་འབྱུང་འགྱུར་དེ་ཡང་འབྱུང་འགྱུར་གྱི་དངོས་འབྲས་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་ཅིག་དེ་གསུང་དགོས་ཟེར་བ། འབྱུང་འགྱུར་ཟེར་དུས་ག་ལ་ང་ཚོ་འབྱུང་བ་ང་ཚོ་མ་གི་ད་བསྡུས་གྲྭའི་ནང་ལ་བཤད་ཡོང་དུས་ག་ལ་འབྱུང་བ་བཞི་འབྱུང་འགྱུར་བདུན་ཟེར་ཅིག་བཤད་ཡོང་དུས། འབྱུང་འགྱུར་ལབ་དུས་འབྱུང་བའི་འབྲས་བུ་ཅིག་རེད་རོ། འབྱུང་བའི་འབྲས་བུ། འབྱུང་བའི་འབྲས་བུ་དེ་ལ་ཡང་ད་བདུན་འདྲ་པོ་ཅིག་བསྡུས་གྲྭའི་ནང་བཞག་གི་ཡོད་པ། འོ་ད་དེ་འབྱུང་བ་བདུན་པོ་དེ་འབྱུང་འགྱུར་བདུན་པོ་དེ་འབྱུང་བ་རྒྱུ་བྱས་པ་ལ་བརྟེན་ནས་སྐྱེ་གི་ཡོད་པ་ཡིན་དུས། ད་ཆགས་སོགས་ཉོན་མོངས་དེ་ཡང་འབྱུང་འགྱུར་འབྱུང་བ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། དེ་ཁས་ལེན་དགོས་ལབ་ན་ད་དེ་ཁས་ལེན་ཐུབ་མ་རེད། དེ་གསུང་ཡ་དེ་དེ་རེད། དཀར་པོ་ལ་སོགས་ས་སོགས་ལ། བརྟེན་པ་ཉིད་ནི་མ་ཡིན་ནོ། ད་ཡིན་དུས་དཀར་པོ་ལ་སོགས་པ་ས་སོགས་ཟེར་དུས་ས་སོགས་ལ་སོགས་པ་ད་ང་ཚོ་མཐོང་བསྡད་ཡག་གི་འབྱུང་འགྱུར་ཅིག་ཡོད་རེད་བ། ང་རང་ཚོ་ད་ལྟ་རིག་ཡ་ཡོད་པ་མཐོང་ཡ་ཡོད་པ་གི་དབང་པོ་གི་ཡུལ་ལྔ་ཅིག་ཡོད་རེད་བ། དབང་པོ་ཤེས་པའི་གི་དབང་པོ་ཤེས་པ་ལྔ་གི་ཡུལ་ལྔ་པོ་དེ་ད་འབྱུང་འགྱུར་ཆགས་བསྡད་ཡོད་རེད། རེད་བ། འབྱུང་འགྱུར་ཆགས་བསྡད་ཡོད་རེད། ད་འབྱུང་འགྱུར་དེ་ དེ་གི་དངོས་ཀྱི་འབྱུང་བཞིའི་ཁམས་དེ་དང་དུས་མཉམ་དུ་བསྟན་བསྡད་པ་མ་རེད། དུས་མཉམ་དུ་གང་ཡིན་ཟེར་ན་ཁོ་གཉིས་རྒྱུ་འབྲས་རེད་འདོད་རོ། འབྱུང་བ་བཞི་པོ་དེ་རྒྱུ་རེད། འབྱུང་བ་བཞི་པོ་དེ་རྒྱུ་བྱས། དེ་ནས་སྐྱེས་པའི་གི་འབྱུང་འགྱུར་ད་ང་རང་ཚོ་མཐོང་ཡ་ཡོད་བསྡད་པའི་གི་ས་སོགས་ད་དཀར་པོ་ཡིན་ནའི་འདྲ། སྔོན་པོ་སེར་པོ་ཟེར་སོགས་རེད། ད་དེ་ཚོ་གང་ག་ལོ་ང་ཚོ་མིག་ཤེས་ཀྱིས་མཐོང་ཡ་ཡིན་དུས་ག་ལ་འབྱུང་འགྱུར་གྱི་རིགས་དེ་རོ། འབྱུང་འགྱུར་གྱི་རིགས། མིག་ཤེས་ཀྱིས་མཐོང་ཡ་ཡོད་པ། རྣ་ཤེས་ཀྱིས་སྣོམ་ཡ་ཡོད་པ། འོ་ད་མིག་གིས་ག་རེ་ཟ། ཨམ་ཅོག་ཤེས། རྣ་བའི་ཤེས་པས་གོ་ཡ་ཡོད་པ། འོ་ད་ལུས་ཀྱི་རིག་པ། ལུས་ཀྱི་ཤེས་པ་གིས་རེག་ནས་ཚོར་ཡ་ཡོད་དེ། ད་རེག་ཡ་ཡོད་དེ་གི་གཟུགས་དེ་ཚོ་གང་ལ་འབྱུང་འགྱུར་ལ་རེད། དེ་དང་ཁོ་རང་གི་ཐུན་མོང་ད་ཐུན་མོང་གི་དངོས་ཀྱི་རྒྱུ་འདྲ་བོ་ཅིག་ཡོད་རེད་བ། དངོས་རྒྱུ་ཟེར་བ་རེད། དངོས་རྒྱུ་དེ་འབྱུང་བ་བཞི་པོ་དང་ནི་དུས་མཉམ་དུ་བསྟན་པ་མ་རེད། བསྟན་པ་མ་རེད། ཁོ་གཉིས་འབྱུང་འགྱུར་དང་འབྱུང་བ་གཉིས་པོ་དེ་རྒྱུ་འབྲས་རེད། དེ་འདྲ་ཡིན་ཙང་དེ་ལ་བརྟེན་ནས་ཆགས་སོགས་ཉོན་མོངས་གསུམ་པོ་དེ་དང་འབྱུང་བ་བཞི་པོ་དེ་དངོས་འབྲས་མ་རེད། དེ་དང་ཁྱད་པར་འདྲ་གི་མ་རེད་ཟེར། ད་ཁོ་རང་གིས་བསམ་བློ་བྱས་པས་ན་འབྱུང་བ་བཞི་པོ་དེ་དང་འབྱུང་འགྱུར་གཉིས་པོ་དེ་རྒྱུ་འབྲས་ཡིན་པ་ཁས་ལེན་གྱི་འདུག་དེ་ནང་བཞིན་བྱས་ནས་འབྱུང་བ་བཞི་དེ་དངོས་རྒྱུ་བཞག་ཆགས་སོགས་ཉོན་མོངས་གསུམ་པོ་དེ་དེའི་དངོས་འབྲས་བཞག་དགོས་ཀྱི་འདུག་བསམ་བློ་བཏང་གི་ཡོད། དེ་ཁས་ལེན་དགོས་ཀྱི་འདུག་ཟེར་ལབ་ཡོང་དུས་དེ་སྐྱོན་དེ་ཡོད་མ་རེད། དེ་གསུང་གི་རེད་བ། དཀར་པོ་ལ་སོགས་ས་སོགས་ལ་བརྟེན་པ་ཉིད་ནི་མ་ཡིན་ནོ་ཟེར། ད་དེ་ཅི་ཡིན་ས་རེད། དེ་ནས་དེ་གཞུག་གུ་དེ་ལ་ཡ། དེ་བརྟེན་སྒྲ་ཡང་དོན་མཐུན། དེ་བརྟེན་སྒྲ་ཡང་རྒྱུ་མཐུན་ནམ། ཡང་ན་རང་གི་རྟེན་དག་དང་། དབྱེར་མེད་པ་ནི་གནས་པའི་ཕྱིར། དེ་ནས་ག་རེ་ཟ། རྟེན་ཡིན་གཞན་དུ་འཐད་མ་ཡིན། ད་དེ་ལ་ཡང་འདི་གསུང་གི་འདུག་ད་འབྱུང་བ་བཞི་པོ་དེ་དང་འབྱུང་འགྱུར་བཞི། ད་འབྱུང་བ་བཞི་དང་འབྱུང་འགྱུར་གྱི། ད་འབྱུང་འགྱུར་གྱི་འབྲས་བུ་དེ་ཚོ་ཟེར་བ། ད་འབྱུང་འགྱུར་གྱི་འབྲས་བུ་དེ་ཉིད་ཀྱི། ད་འབྱུང་འགྱུར་ཟེར་སྦྱོར་བ། འབྱུང་འགྱུར་ཞེས་པའི་སྒྲ་སྦྱོར་བ། དེ་གི་རྟེན་ནམ་རྒྱུ་དེ་ག་རེ་ཟེར་ན་འབྱུང་བ་བཞི་པོ་དེ་རེད། དེའི་ཆ་ནས་འོ་འབྱུང་བ་བཞི་པོ་དེ་འབྱུང་འགྱུར་གྱི་རྒྱུ་དང་། འབྱུང་འགྱུར་དེ་འབྱུང་བ་བཞི་པོ་དེ་གི་འབྲས་བུ། དངོས་འབྲས། ད་དངོས་འབྲས་འདྲ་པོ་བཞག་ཡོད་རེད་བ། བཞག་པ་རེད། དེ་འདྲ་ཡིན་པ་ཡིན་ཙང་འབྱུང་བ་བཞི་དེ་འབྱུང་འགྱུར་གྱི་དངོས་རྒྱུ་བཞག་ཡོད་ན། ད་ཁོ་གཉིས་དོན་འབྲེལ་བ་མེད་པའི་དོན་གཞན་དུ་བཞག་པ་དེ་འཐད་ཀྱི་མ་རེད། རེད་བ། འབྲེལ་བ་ཡོད་རེད་བ། འབྲེལ་བ་ཡོད་དུས་ག་ལ། འབྲེལ་བ་དེ་ལ་ཁོ་ག་རེ་ཟེར་བ་རེད་ད། འབྲེལ་བའི་བློ་དེ་ལ་བདག་གཅིག་པའི་འབྲེལ་བ། དེ་བྱུང་གི་འབྲེལ་བ་ལབ་འདུག་བ། དེ་བྱུང་གི་འབྲེལ་བ་དེ་མེད་ན་མི་འབྱུང་གི་འབྲེལ་བ་དེ་ཆགས་བསྡད་ཡོད་རེད་བ། མེད་ན་མི་འབྱུང་བའི་འབྲེལ་བ་བཞག་དུས་དོན་གཞན་དུ་ཕར་འབྲེལ་བ་མེད་དོ་ཅིག་བཞག་ན་འཐད་ཀྱི་མ་རེད་བ། དཔེར་ན་བུམ་པ་ཀ་བ་འདྲ་བོ་ཅིག་བཞག་པས་ན་འབྲེལ་མེད་དོན་གཞན་ཆགས་སོང་བ། འོ་དེ་ནང་བཞིན་བྱས་ནས་འབྱུང་བ་བཞི་པོ་དེ་དང་འབྱུང་འགྱུར་གྱི་འབྲས་བུ་དེ་ཚོ་དོན་གཞན་དུ་བཞག་པ་དེ་འཐད་ཀྱི་མ་རེད། མ་འཐད་པའི་རྒྱུ་མཚན་ག་རེ་ཟེར་ན། འབྱུང་འགྱུར་ཞེས་པའི་སྒྲ་དེ་གི་རྟེན་ནམ་རྒྱུ་དེ་འབྱུང་བ་དེ་ཆགས་བསྡད་ཡོད་རེད། གཅིག་བྱས། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཅིག་རེད། རྒྱུ་མཚན་གཞན་པ་དེ་ལ་ཡང་རང་གི་རྟེན་ཟེར་དུས་ག་ལ་འབྱུང་འགྱུར་རང་གི་རྟེན། འབྱུང་འགྱུར་ཟེར་སྦྱོར་བ། འབྱུང་བ་གྱུར་པའི་རིག་བྱ་དེ་གི། འབྱུང་བ་གྱུར་པའི་རིག་བྱ་དེ་གི་རྟེན་དེ་དང་། དེ་ནས་རྟེན་དེ་འབྱུང་བཞི། འབྱུང་བཞི་དེ་དང་། འབྱུང་བ་བཞི་པོ་དེ་དང་། དེ་ནས་འབྱུང་འགྱུར་གྱི་རིག་བྱ་དེ་ཚོ་ད་ཅིག་རྒྱུ་འབྲས་ཀྱི་རྣམ་པ་ཡིན་དུས་ག་ལ་ཁོ་ལ་རྟེན་བརྟེན་པའི་ད་ཅིག་གི་རྟེན་འབྱུང་བཞི་དང་བརྟེན་པ། ད་ཅིག་གི་ག་རེ་ཟེར་བ་རེད། དེ་ལ་བརྟེན་པ། ད་རྒྱུ་དེ་ལ་བརྟེན་པ་དེ་འབྲས་བུ་འབྱུང་འགྱུར་དེ་ཉིད་གཉིས་པོ་དེ་ཕན་ཚུན་རྟེན་བརྟེན་པའི་ཚུལ་དུ་གནས་པ་ཡིན་པའི་རྒྱུ་མཚན་གྱིས། དེ་ནས་འབྱུང་བཞི་དེ་འབྱུང་འགྱུར་གྱི་རྒྱུ་དང་འབྱུང་འགྱུར་དེ་འབྱུང་བཞི་གི་འབྲས་བུ་བྱས་ནས་བཞག་ཡོད་རེད། ད་དེ་རྒྱུ་མཚན་གྱིས། རྒྱུ་མཚན་དེ་འདྲ་བཀོད་ནས་རེད་བ། ཕན་ཚུན་རྟེན་དེ་རྒྱུ་འདྲ་བོའམ་རྟེན་ནམ་རྒྱུ་འདྲ་བོ་དེ་འབྱུང་བཞི་བྱས། དེའི་རྒྱུ་བྱས་ནས་བརྟེན་པའི་གི་ད་འབྲས་བུ་འདྲ་བོ་དེ་འབྱུང་འགྱུར་བྱས། དེ་འདྲ་ཡིན་དུས་ཁོང་ཚོ་དབྱེར་མེད་ཀྱི་རྟེན་བརྟེན་པ་ཟེར་དུས་གཅིག་གི་མེད་ན་མི་འབྱུང་གི་འབྲེལ་བའི་གི་རྟེན་བརྟེན་པ་ཡིན་པའི་རྒྱུ་མཚན་གྱིས། དེ་ནས་ཁོ་གཉིས་འབྱུང་བ་དང་འབྱུང་བཞི་གཉིས་པོ་དེ། འབྱུང་འགྱུར་དང་འབྱུང་བ་གཉིས་པོ་དེ་རྒྱུ་འབྲས་ཀྱི་རྣམ་གཞག་ད་རྒྱུ་འབྲས་ཀྱི་ཚུལ་དུ་བཞག་པ་རེད། དེ་རེད་མ་གཏོགས་ཁོ་གཉིས་འབྲེལ་མེད་དོན་གཞན་དུ་གནས་པ་ཅིག་བཞག་ཐུབ་ཀྱི་རེད། དེ་བཞག་ཐུབ་ཀྱི་མ་རེད། འབྲེལ་མེད་དོན་གཞན་གྱི་སྟེ། འབྲེལ་མེད་དོན་གཞན་གྱི་གནས་པའམ་འབྲེལ་མེད་དོན་གཞན་གྱི་ཐད་བཞག་པ་དེ་འཐད་ཀྱི་རེད་པས་ཟེར་ན་འཐད་ཀྱི་མ་རེད། འོ་ཡ། ད་ངས་དེ་རིང་དེ་བར་དུ་གྲ་སྒྲིག་བྱས་པ་ཡིན། ད་དེ་བར་དུ་བཞག་གི་ཡིན། རེད་བ། རྩ་བ་དེ་བར་དུ། རྩ་བ་དེ་ཚིགས་བཅད་161་བར་དུ་ངས་གྲ་སྒྲིག་བྱས་པས། ད་དེ་བར་བཞག་གི་རེད་བ། དེ་བར་དུ་བཞག་ཤོག།